ཚོ་སྐུ་ཁམས་བཟང་། 2012ལོའི་ཟླ་2པའི་ཚེས་21གཟའ་ཕུར་བུའི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་དང་ང་སྣ་ཡ་མཚོ་ཡིན། ཐོག་མར་སྙན་སྒྲོན་ཞུ་རྒྱུར། 2013ལོའི་ཟླ་2པའི་ཚེས་19གཟའ་མིག་དམར་གྱི་དགོང་དྲོ་བོད་ཀྱི་ཆུ་ཚོད་9དང་ཕྱེད་ཀ་ཙམ་ལ་རྔ་པ་མཛོད་དགེ་རྫོང་གི་རྐྱང་ཚ་ནས་བོད་མི་གཞོན་པ་རང་ལོ་17སོན་པ་རིན་ཆེན་དང་ལོ་18སོན་པ་བསོད་ནམས་དར་རྒྱས་གཉིས་ཀྱིས་དུས་མཉམ་དུ་རང་ལུས་མེར་བསྲེགས་ཏེ། རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱས་ཏེ་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་འདུག་ཁོང་རྣམ་པ་གཉིས་ཀྱི་ཕུང་པོ་ནང་མིར་ཐོབ་ཡོད་པ་དང་། རྩ་བའི་ཁོང་གཉིས་ཆུང་དུས་ནས་སློབ་གྲྭ་ཆུང་བ་མཉམ་དུ་བསྐྱོད་མྱོང་ཡོད་པ་དང་། རིན་ཆེན་ནི་ལོ་གསར་སྐབས་ནང་དུ་ལོག་པ་ཡིན་འདུག་མེར་སྲེག་གི་དོན་རྐྱེན་སླར་ཡང་བྱུང་རྗེས་ས་གནས་སུ་དམ་དྲག་བྱུང་ཡོད་མེད་ཀྱི་གནས་སྟངས་གསལ་པོ་ཤེས་རྟོགས་ཐུབ་ཀྱི་མི་འདུག་རང་ལུས་མེར་སྲེག་གི་ངོ་རྒོལ་ནི་2013ལོར་རྒྱུན་མ་ཆད་པར་འབྱུང་བཞིན་ཡོད་པ་དང་། ཁྱོན་བསྡོམས་བོད་མི་110ཡིས་དེ་རིང་བར་རང་ལུས་མེར་སྲེག་གི་ངོ་རྒོལ་བྱས་པའི་གནས་ཚུལ་གསལ་པོ་ཡོད་པ་དང་། བོད་ནས་བོད་མི་104བྱུང་བ་ནས་13ཙམ་འདས་གསོན་མ་ངེས་པའི་གནས་སུ་ཡོད་པས། ལོ་གཅིག་ཙམ་གོང་2012ལོའི་ཟླ་2པའི་ཚེས་8ཉིན་ཡུལ་ཤུལ་ཁྲི་འདུ་རྫོང་ལབ་དགོན་པའི་གྲྭ་བསོད་ནམས་རབ་དབྱངས་ཀྱིས་རང་ལུས་མེར་བསྲེགས་ཏེ་རྨས་སྐྱོན་ལྗིད་པོ་ཕོག་པ་ནས་བཟུང་། ད་ཆ་ཁོང་གི་རྐང་པ་གཉིས་ཀ་བཅད་ནས་ནང་དུ་རྒྱ་ནག་གཞུང་འབྲེལ་མི་སྣའི་ལྟ་སྲུང་འོག་གནས་ཡོད་པའི་གནས་ཚུལ་ཐོན་འདུག་ལབ་དགོན་པའི་གྲྭ་རབ་དབྱངས་ལགས་ཀྱིས་རང་ལུས་མེར་བསྲེགས་པའི་རྗེས་སུ་ཁོང་ཉེན་རྟོག་པས་ཁྱེར་ནས་ཟི་ལིང་སྨན་ཁང་དུ་ཁྲིད་པའི་གནས་ཚུལ་ཐོན་རྗེས། ཁ་སང་ཚེས་20ཉིན་རྒྱ་གར་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གནས་ཚུལ་སྤེལ་དོན། འདི་ལོ་ཟི་ལིང་དམག་མིའི་སྨན་ཁང་དུ་ཁོང་གི་རྐང་པ་གཉིས་ཀ་བཅད་པའི་སྐབས་སུ་ནད་གཡོག་སྤུན་མཆེད་ཞིག་ཡོད་ཀྱང་སྨན་ཁང་དུ་ཡོང་མ་བཅུག་པར་བརྟེན། ས་གནས་བོད་མིའི་ཁྲོད་དུ་རྐང་པ་བཅད་པའི་གནས་ཚུལ་ཐད་བསམ་ཚུལ་འདྲ་མིན་ཡོང་གི་ཡོད་པ་དང་། ད་ཆ་སྨན་ཁང་ནས་ཐོན་ནས་ནང་དུ་སླེབས་ཡོད་འདུག་གྲྭ་བསོད་ནམས་རབ་དབྱངས་ལགས་འདི་ལོ་རང་ལོ་42ཙམ་ལ་སླེབས་ཡོད་འདུག་ཡང་ཁ་སང་དབུས་བོད་མིའི་སྒྲིག་འཛུགས་ཀྱིས་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་བསྟན་སྲིད་ཆེད་དུ་རང་ལུས་མེར་སྲེག་བཏང་མཁན་ཡོངས་རྫོགས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་རྒྱ་ཆེ་བ་ཞིག་གོ་སྒྲིག་བྱས་ཡོད། བོད་མིའི་སྒྲིག་འཛུགས་ཀྱིས་མཆོད་འབུལ་སྨོན་ལམ་གནང་དགོས་པའི་གསལ་བསྒྲགས་སྔོན་ཚུད་ནས་གནང་བ་ལྟར། སྐུའི་བླ་གཟའམ་ལྷག་དཀར་ཉིན་བོད་མི་གནས་ཡུལ་ས་ཁུལ་ཧ་ལམ་ཚང་མའི་ནང་སྨོན་ལམ་གསུངས་ཡོད་པ་རེད། ཉེ་ཆར་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁག་ཅིག་གཟིགས་སྐོར་དུ་ཕེབས་ཡོད་པས། སུད་སི་དོན་གཅོད་ཁང་དང་བོད་ཀྱི་དྲ་གནས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། ཚེས་19གཟའ་མིག་དམར་ཉིན་ཕྱི་འབྲེལ་དང་དྲིལ་བསྒྲགས་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་སུད་སི་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ལྷན་ཚོགས་ཐེངས་ལྔ་པར་གཏམ་བཤད་གནང་སྐབས། ཁོང་གིས་རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་བརྩི་སྲུང་ཞུ་རྒྱུ་ཁས་ལེན་བྱས་པ་བཞིན་འགན་འཁུར་ལྡན་པ་དགོས་ཞེས་གསུངས་འདུག་བཀའ་བློན་ནས་ད་དུང་རྒྱ་ནག་དམར་པོའི་དབང་སྒྱུར་འོག་སྐྱེས་པའི་བོད་པའི་མི་རབས་གསར་པས་རང་ལུས་མེར་སྲེག་བཏང་བ་དེས་འཛམ་བུ་གླིང་ལ་བོད་ཀྱི་གནས་སྟངས་འདི་ནི་གཞི་བྱེད་པོ་ཡོད་པའི་བརྡ་ལན་གསལ་པོ་གཏོང་བཞིན་ཡོད་རེད་ཅེས་གསུངས་འདུག་ཕྱི་དྲིལ་བཀའ་བློན་ལ་རྒྱལ་སྤྱིའི་བརྙན་འཕྲིན་ཁང་ཁག་ཅིག་ནས་བོད་ཀྱི་གནས་སྟངས་སྐོར་བཀའ་འདྲི་ཞུས་ཡོད་པ་དང་། དེའི་སྔོན་དུ་སུད་སི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་དུ་ཡང་ཆེད་ཕེབས་གནང་ཡོད་པ་རེད། དེ་བཞིན་ཉེ་ཆར་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཨི་སི་རལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་སྟེ། བཙན་བྱོལ་བོད་མིའི་སོ་ནམ་ཞིང་ལས་གོང་འཕེལ་གཏོང་ཆེད་ཨི་སི་རལ་གྱི་ཨ་ར་བ་རྒྱལ་སྤྱིའི་སོ་ནམ་ཞིང་ལས་སྦྱོང་བརྡར་བསྟི་གནས་ཞེས་པ་དང་། ཡུལ་གྲུ་དེའི་བོད་ཀྱི་གྲོགས་པོ་ཚོགས་པ་གཉིས་ཀྱིས་སྣེ་ལེན་གནང་བའི་ཐོག་ཕེབས་ཡོད་པ་དང་། བསྟི་གནས་ཁང་དེར་སོ་ནམ་ཞིང་ལས་ཀྱི་སློབ་སྦྱོང་གནང་བཞིན་པའི་བོད་རིགས་སློབ་ཕྲུག་ཚོ་དང་ཐུག་འཕྲད་གནང་འདུག་གསར་འགྱུར་གཞན་ཞུ་རྒྱུར། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་མཆོག་གིས་གྲོས་ཚོགས་ནང་མོས་མཐུན་མ་བྱུང་བའི་རྐྱེན་གྱིས། ཨ་རིའི་གཞུང་གི་འགྲོ་གྲོན་སྔོན་རྩིས་ཉུང་དུ་གཏོང་རྒྱུའི་དུས་ཚོད་སླེབས་ལ་ཉེ་བ་ཡོད་པ་དེས། ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ལག་བསྟར་བྱེད་རྒྱུར་གནོད་ཀྱི་རེད་ཅེས་གསུངས་འདུག་སྐུ་ཞབས་ཁེ་རི་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་མཐོ་ཤོས་དེ་ཆགས་པ་ནས་བཟུང་། གཏམ་བཤད་གཙོ་བོ་གནང་ཡུལ་ནི་ཕྱིའི་རྒྱལ་ཁབ་མིན་པར། རྒྱལ་ས་ཝ་ཤིང་ཊོན་གྱི་འཁྲིས་སུ་ཡོད་པའི་ཝིར་ཇི་ནི་ཡ་གཙུག་ལག་སློབ་གྲྭ་ནས་གསུངས་པ་དང་། གཟའ་ལྷག་པའི་ཉིན་ཁོང་གིས་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ཀྱིས་གོ་ལ་ཡོངས་ཀྱི་བརྟན་ལྷིང་གོང་འཕེལ་གཏོང་གི་ཡོད་པ་མ་ཟད། ཨ་མི་རི་ཀའི་སྟོབས་ཤུགས་དང་རང་དབང་ཅན་གྱི་འཛམ་བུ་གླིང་ལ་མ་རྩ་བཙུགས་པ་རེད་ཅེས་གསུངས་འདུག། How we conduct our foreign policy. དེ་བཞིན་ཕྱི་འབྲེལ་སྲིད་ཇུས་ཀྱི་ནུས་པ་ཕྱི་རོལ་ཙམ་དུ་གནས་མེད་པས། སྲིད་ཇུས་ཀྱིས་ཨ་མི་རི་ཀའི་ཉིན་རེའི་མི་ཚེའི་ནང་ཁྱད་པར་བཟོ་ཐུབ་ཀྱི་ཡོད་ཅེས་གསུངས་འདུག། ཡོང་རྒྱུའི་ཟླ་བ་ཁ་ཤས་ནང་ཕྱི་སྲིད་དྲུང་ཆེ་ཁེ་རི་མཆོག་ཨེ་ཤི་ཡ་དང་ཨ་ཧྥེ་རི་ཁའི་ཡུལ་གྲུ་ཁག་ཅིག་ཏུ་གཟིགས་སྐོར་ཕེབས་རྒྱུ་ཡིན་འདུག། ཡང་དྲ་རྒྱ་བརྒྱུད་གནས་ཚུལ་རྐུ་འཁྱེར་དང་གཏོར་རྒོལ་བཏང་མཁན་ཇེ་མང་དུ་འགྲོ་བཞིན་པར་གདོང་ལེན་བྱ་ཆེད། ཨ་མི་རི་ཀའི་གཞུང་གིས་ཐབས་ཇུས་གསར་པ་ཁྱབ་བསྒྲགས་གནང་རྒྱུ་རེད། ཨ་རིའི་གཞུང་གི་ཁྲིམས་དོན་སྤྱི་ཁྱབ་ཨེ་རིག་ཧོལ་ཏར་གྱིས་ཚོང་ལས་ཁང་གཅིག་གི་གསང་བ་ཤོར་ན་ཌོ་ལར་ས་ཡ་མང་པོ་གྱོང་གུན་ཕོག་གི་ཡོད་པ་དང་། ཚོང་གི་གསང་བ་ཤོར་ན་ཚོང་ལས་ཁང་གི་ལས་བྱེད་པའི་ལས་ཀ་ཤོར་བ་དང་། བཟོ་གྲྭ་སྒོ་རྒྱག་རྒྱུ་དང་། ཚོང་འབྲེལ་དང་ཁེ་བཟང་ཤོར་རྒྱུ། དེ་བཞིན་ཚོང་གི་འགྲན་བསྡུར་ཉམས་ཆག་འགྲོ་རྒྱུ་མ་ཟད། ཚོང་ཆ་ཚང་སྒོ་རྒྱག་དགོས་ཆགས་ཀྱི་རེད་ཅེས་གསུངས་འདུག། ཁྲིམས་དོན་སྤྱི་ཁྱབ་ཨེ་རིག་ཧོལ་ཏར་གྱིས་གཟའ་ལྷག་པའི་ཉིན་གསར་འགོད་སྐོང་ཚོགས་ཤིག་གི་སྐབས་སུ་ཐབས་ལམ་གསར་པ་རོབ་ཙམ་གསུངས་ཡོད་པ་དང་། ཁྲིམས་དོན་ལྷན་ཁང་གིས་ཨ་རིའི་མངའ་སྡེ་དང་གཞུང་གི་ལས་ཁུངས་མང་པོ་ཞིག་དང་མཉམ་ལས་བྱེད་བཞིན་པ་དང་། དེའི་དམིགས་ཡུལ་ནི་དྲ་ལམ་ཐོག་རྐུ་འཁྱེར་དང་སོ་ལྟ་བྱེད་མཁན་རྣམས་འཛིན་བཟུང་དང་ཁྲིམས་གཏུག་བྱ་རྒྱུ་ཡིན་ཅེས་གསུངས་འདུག། གཞུང་གི་ལས་ཁུངས་དེས་གསལ་བསྒྲགས་དེ་མ་གནང་བའི་ཉིན་གཅིག་གོང་ཨ་མི་རི་ཀར་རྟེན་གཞི་བྱས་པའི་དྲ་རྒྱ་སྲུང་སྐྱོབ་ལས་ཁུངས་ཤིག་གིས་སྙན་ཐོ་བཏོན་ཏེ། རྒྱ་ནག་གི་གསང་བའི་དམག་སྡེ་ཚན་པ་ཞིག་གིས་ཨ་མི་རི་ཀའི་ཚོང་ལས་ཁང་མང་པོར་དྲ་ལམ་ཐོག་ནས་གཏོར་རྒོལ་གཏོང་གི་ཡོད་རེད་ཅེས་གནས་ཚུལ་སྤེལ་ཡོད། མཚམས་འདི་ནས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། རྒྱུན་དུ་ནས་ང་ཚོའི་གནས་ཚུལ་ཞིབ་ཕྲ་རླུང་འཕྲིན་དང་བརྙན་འཕྲིན་བརྒྱུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།